སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་གྱིས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོར་ལ་དྭགས་སུ་ཆིབས་བསྒྱུར་བསྐྱང་རྒྱུའི་ཞལ་བཞེས་སྐལ་བཟང་ཐོབ་བྱུང་ཞེས་གསུང་གི་འདུག། དད་ལྡན་པ་རྣམས་ཀྱི་གསོལ་འདེབས་སྨོན་ལམ་ལ་བརྟེན་ནས་ཡུན་རིང་པོར་སྐུ་འཚོ་བཞུགས་ཐུབ་རྒྱུའི་ཡིད་ཆེས་ཡོད་ཅེས་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་སྐུ་ཡི་གྱ་སྟོན་སྲུང་བརྩིའི་སྐབས་གསུངས་འདུག། ས་མཐའི་ལས་དབང་ཞེས་པའི་བཙན་བྱོལ་ནང་གི་གློག་བརྙན་ཞིག་ལྷོ་ཀོ་རི་ཡའི་བུ་སཱན་གློག་བརྙན་དུས་སྟོན་ཐེངས་29པའི་ཐོག་གཟིགས་འབུལ་ཞུ་རྒྱུའི་ཁོངས་སུ་ཚུད་ཡོད་ཅིང་། འཁྲབ་ཁྲིད་བཟོ་སྐྲུན་པ་རྣམས་ལ་དུས་སྟོན་དེར་རུམ་གདན་དམར་པོའི་སྣེ་ལེན་ཞུས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་8པའི་ཚེས་5དང་། ཕྱི་ལོ་2024ཕྱི་ཟླ་10པའི་ཚེས་5གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། ལ་དྭགས་ཀྱི་བླ་ཆེན་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་གྲས་བཞེས་མྱོང་མཁན་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་གིས་རེས་གཟའ་པ་སངས་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཡོད་པ་ལྟར། ཇི་ལྟར་གསོལ་འདེབས་ཞུས་དོན་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོར་ལ་དྭགས་སུ་ཆིབས་བསྒྱུར་བསྐྱང་རྒྱུའི་ཞལ་བཞེས་སྐལ་བཟང་ཐོབ་བྱུང་ཞེས་ཁྲིག་སེ་རིན་པོ་ཆེ་མཆོག་གིས་གསུངས་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་རྩོམ་སྒྲིག་འགན་འཛིན་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་10པའི་ཚེས་4ཉིན་ལ་དྭགས་ཡུལ་གྱི་བླ་ཆེན་ཁྲིག་སེ་རིན་པོ་ཆེ་མཆོག་དབུས་པའི་ལ་དྭགས་ནང་པ་ཚོགས་འདུའི་ཚོགས་གཙོ་ཚེ་རིང་རྡོ་རྗེ་ལགས་དང་དྲུང་ཆེ་ཡེ་ཤེས་རྣམ་རྒྱལ་ལགས། ལ་དྭགས་དགོན་པ་ཚོགས་པའི་ཚོགས་གཙོ་ཚེ་རིང་ཨང་ཌུས་ལགས་དང་། ལ་དྭགས་གཞོན་ནུ་ཚོགས་པའི་ཚོགས་གཙོ་འཇིགས་མེད་རབ་བརྟན་ལགས་བཅས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་དང་། ཐེངས་འདིར་གོང་ས་མཆོག་གི་མཇལ་བཅར་ཞུ་དོན་གཙོ་བོ་ནི། ཉེ་ལམ་གོང་ས་མཆོག་ཨ་རི་ནས་སྐུའི་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་བཞུགས་སྒར་དུ་ཕྱིར་ཞབས་སོར་འཁོད་པར་རྟེན་འབྲེལ་འཚམས་འདྲི་ཞུ་ཆེད་དང་། ལྷག་པར་དུ་མགོན་པོ་མཆོག་ལ་དྭགས་དང་ནུབ་ར་ཁུལ་དུ་ཆིབས་བསྒྱུར་གནང་སྐྱོང་ཡོང་བའི་དགོངས་སྐུལ་ཞུས་པ་ལྟར། མགོན་པོ་མཆོག་གིས་ཞལ་བཞེས་བཟང་པོ་སྨིན་སྩལ་མཛད་སོང་ཞེས་ཁྲིག་སེ་རིན་པོ་ཆེ་མཆོག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ད་དེ་རིང་གོང་ས་སྐྱབས་མགོན་ཆེན་པོ་དེ་ཁ་སང་ཕ་གི་སྨན་ཁང་ལ་ཕ་གི་ཆིབས་བསྒྱུར་གནང་རེད་ཕྱི་རྒྱལ་ལ། དེའི་སྐོར་ལ་དེ་ནི་ཡག་པོ་བྱུང་འདུག། དེ་སོང་ཙང་ང་ཚོ་དེ་ནི་ལ་དྭགས་དང་ནང་པའི་ཚོགས་འདུ་རེད། དགོན་པའི་ཚོགས་འདུ་རེད། ང་ཚོ་ཚང་མ་དེ་ནི་བཀྲ་ཤིས་བདེ་ལེགས་ཟེར་འཚམས་འདྲི་ཞུ་ཡ་ལ་འདུག་སེ་བཅར་ཡ་ཡིན། བཅར་ཡ་དངོས་གནས་དེ་དེ་དང་མཉམ་དུ་དེ་ནི་ད་དུས་སང་ལ་དྭགས་ལ་དེ་ནི་ནུབ་ར་དང་ལ་དྭགས་ལ་ཆིབས་བསྒྱུར་གནང་རོགས་གནང་ཟེར་འདུག་སེ་ཞུ་ཡ་ཡིན། དེ་ནི་ཡིད་བཞིན་ནོར་བུས་ད་ཕེབས་དགོས་ཟེར་དེ་ནི་ཞལ་འདེབས་གནང་སོང་། དེ་ནི་ད་ག་ནང་བཞིན་ད་ནུབ་ར་ཡང་ཕེབས་སོང་ན་ཡང་དེ་ལྷོད་ལྷོད་ཅིག་བཞུགས་ཡག་མ་གཏོགས་ཡང་གཞན་པ་གང་སོང་ངོ་སོང་མང་མི་ཕེབས་བྱས་ཡང་རྒྱ་གར་གཅིག་ག་དེ་ནི་ལྷོད་ལྷོད་ཅིག་བཞུགས་ཡག་དེ་འདྲ་ཞིག་བྱས་ཟེར་དེ་འདྲ་ཞིག་བཀའ་གནང་སོང་། དེ་འདྲ་ཞིག་ངས་ཞུ་གི་ཡིན་ཟེར་ཞུས་པ་ཡིན། དེ་བཞིན་ལ་དྭགས་ནང་པ་ཚོགས་འདུའི་ཚོགས་གཙོ་ཚེ་རིང་རྡོ་རྗེ་ལགས་ཀྱིས། And people want to see him desperately from their own eyes. ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་མི་མང་ནས་སྐུའི་ཞབས་པུས་སྨན་བཅོས་རྗེས་སེམས་ཁུར་ཆེན་པོ་གནང་གི་ཡོད་ཅིང་། ༸གོང་ས་མཆོག་མཇལ་འདོད་ཆེན་པོ་ཡོད་སྐོར་དགོངས་སྐུལ་ཞུས་པ་བཞིན། ༸གོང་ས་མཆོག་ནས་ལོ་རྗེས་མར་ལ་དྭགས་སུ་ཆིབས་བསྒྱུར་བསྐྱང་རྒྱུའི་ཞལ་བཞེས་མཛད་ཡོད་པ་གསུངས་བྱུང་། རྩ་བའི་འདི་ལོའི་ཕྱི་ཟླ་4པའི་ཚེས་17ཉིན་ལ་དྭགས་ཡུལ་གྱི་བླ་ཆེན་ཁྲིག་སེ་རིན་པོ་ཆེ་གཙོས་ལ་དྭགས་ནང་པའི་ཚོགས་འདུ་དང་དགོན་པ་ཚོགས་འདུ། དེ་བཞིན་ལ་དྭགས་ཟངས་དཀར་ནང་པའི་ཚོགས་འདུ། གར་ཞ་དགོན་བཅས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་སུ་ཆིབས་བསྒྱུར་མཛད་རྒྱུའི་གསོལ་འདེབས་ཞུས་པ་བཞིན། དགའ་ལྡན་ཕོ་བྲང་ཡིག་ཚང་ནས་ཁྲིག་སེ་རིན་པོ་ཆེ་མཆོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་ཕྱི་ལོ་2024ལོའི་ཕྱི་ཟླ་7པའི་ནང་ཆིབས་བསྒྱུར་མཛད་རྒྱུ་ཡིན་པའི་ཕྱག་བྲིས་ཤིག་བསྩལ་གནང་ཡོད་ཀྱང་། འདི་ལོར་སྐུའི་ཞབས་པུས་སྨན་བཅོས་རྐྱེན་གྱིས་ཆིབས་བསྒྱུར་བསྐྱངས་ཐུབ་མེད་པ་རེད། རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་བླ་ཆེན་ཁྲིག་སེ་རིན་པོ་ཆེ་མཆོག་ནས་རྒྱ་གར་གཞུང་མང་ལ་ཕན་པའི་ཕྱག་ལས་སྣ་མང་བསྒྲུབས་པར་ངོས་འཛིན་ཆེ་བསྟོད་ཀྱིས། ཕྱི་ལོ་2023ལོའི་ཟླ་བ་3པའི་ནང་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་པདྨ་ཤྲི་བསྩལ་བའི་མཛད་སྒོའི་ཐོག་རྒྱ་གར་སྲིད་བློན་ན་རེན་དྲ་མོ་དི་མཆོག་ནས་ཀྱང་མཇལ་འཕྲད་གུས་བརྩི་ཆེན་པོ་གནང་ཡོད་ཅིང་། རིན་པོ་ཆེ་མཆོག་ནས་ཕྱི་ལོ་1999ལོ་ནས་2002བར་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་ཡང་གནང་མྱོང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར། ཕྱི་ཟླ་9པའི་ཚེས་30ཉིན་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་སྩལ་གནང་བ་དང་། ཕྱི་ཟླ་10པའི་ཚེས་1ཉིན་ཐའེ་ཝན་གྱི་དད་ལྡན་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཚེ་ཡུན་རིང་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལྟའི་གནས་སྐབས་ལ་ཡ་ང་རང་ཚོ་སོ་སོའི་ལུང་པ་བྲལ། ཨ་ནི་འཛམ་བུ་གླིང་འདི་འཁྲུག་པ་ཞེ་པོ་བརྒྱབ་བསྡད་ཡག་གི་ལུང་པ་འཛམ་བུ་གླིང་ཞིག་ཆགས། ཅིག་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་པར་བལྟས་པ་ཡིན་ནའི་གོ་མཚོན་ལ་དང་དོད་བྱས་ནས་འདི་འདྲའི་ཅིག་གི་ཆགས་ཀྱི་འདུག་ག། ད་ང་རང་ཚོ་དེ་འདྲ་མ་ཡིན་པ། འཛམ་བུ་གླིང་འདི་དཔེ་བྱམས་བརྩེས་འཚོ་བསྡད་ཡག་ཅིག་གི་འཛམ་བུ་གླིང་ཅིག་བྱུང་རོགས་བྱས་ན་ དེ་མ་འགྲུབ་པ་མ་རེད། ག་ད་ང་རང་ཚོ་ད་ལྟ་ཕན་ཆད་ཀྱི་ཉམས་མྱོང་གོ་མཚོན་ཐོག་ནས་རྩོད་པ་བྱེད་ཡ་དེ་གི་གྲུབ་འབྲས་ག་རེ་འདུག་ག། ག་གེ་མི་འདུག་ག། མི་མང་པོ་ཅིག་ཤི་རྨས་འགྲོ་ཡ་དེ་འདྲས་ཀྱི་སྡུག་བསྔལ་མྱོང་ཡ་ཞིག་མ་གཏོགས་ག་གེ་མི་འདུག་ག། ད་ཆགས་སྡང་གི་བློ་དེ་ཕར་བཞག་ནས། ཅིག་ཀུན་ལ་ཕན་སེམས་ཀྱི་བློ་ཡག་པོ་ཞིག་འདུག་སེ་སྐྱེས་པ་ཡིན་ན། ད་ཀུན་ལ་ཕན་ཐོགས་ཐུབ་ཡག་ཅིག་ཆགས་བསྡད་དུས། ང་རང་ཚང་མ་ལོག་སེམས་བསྐྱེད་བཟང་པོ་ཞིག་སྐྱེ་ཡག་དེ་གལ་ཆེན་པོ་རེད་ཤག། གསུང་ཆོས་འདི་ལ་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་1300་ལྷག་དང་། དེ་མིན་འཛམ་གླིང་ཡུལ་གྲུ་གང་ས་ནས་གསུང་ཆོས་ཞུ་མཁན་4000་ལྷག་ཆེད་དུ་ཕེབས་ཡོད་པ་ཚོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སེམས་བསྐྱེད་ཀྱི་ཆོས་འབྲེལ་ཟིག་ཀྱང་གནང་སོང་། འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། འདས་པའི་ཟླ་བ་ཁ་ཤས་ཀྱི་རིང་རྒྱ་ནག་གི་ལྐོག་ཟ་རུལ་སུངས་ལ་རྒོལ་བའི་ཁྲིམས་སྒྲིག་ཞིབ་བཤེར་ལས་ཁུངས་ཀྱིས་རྒྱ་ནག་གི་ཡུན་ནན་ཞིང་ཆེན་གྱི་ཁོངས་སུ་བཅུག་པའི་བདེ་ཆེན་བོད་རིགས་རང་སྐྱོང་ཁུལ་ཟེར་བའི་རྒྱལ་ཐང་ཁུལ་དུ་བོད་མི་མཐོ་རིམ་དཔོན་རིགས་ཁག་ཅིག་ལ་ལྐོག་ཟ་རུལ་སུངས་ཀྱི་བྱ་སྤྱོད་ལ་འཇུག་མིན་གྱི་ཐད་རྟོག་ཞིབ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་རྒྱས་ལགས་ཀྱིས། རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གིས་ཕྱི་ལོ་2012་ལོར་སྲིད་དབང་བཟུང་བ་ནས་བཟུང་འདས་པའི་ལོ་12་ལྷག་གི་རིང་ལ་ལྐོག་ཟ་རུལ་སུངས་ལ་རྡུང་རྡེག་གི་ལས་དོན་སྤེལ་གྱི་ཡོད་པའི་སྐོར་བརྗོད་ཡོད་ཀྱང་། ད་ལྟ་ཡང་མུ་མཐུད་ལས་འགུལ་སྤེལ་བཞིན་ཡོད་པ་དེ་ནི་རྒྱ་ནག་དམར་ཤོག་ཚོགས་པའི་ལམ་ལུགས་རང་ལ་སྐྱོན་ཆ་ཡོད་པའི་རྐྱེན་གྱིས་རེད་ཅེས་འགྲེལ་བརྗོད་གནང་གི་འདུག། དེ་རིགས་དེ་ད་ཁོ་རང་ཚོ་དམར་ཤོག་ཚོགས་པའི་འགོ་ཁྲིད་ནང་ཁུལ་གྱི་དབང་ཆ་འཐབ་རྩོད་ཀྱི་སྦུག་ནས་ཕར་ཚུར་ནི་སོ་སོ་གི་ཁ་གཏད་དེ་གའི་གི་རོགས་པ་དང་ཤོག་ཁག་དེ་གའི་ཚོ་མ་བཅའ་ཡ་དང་མེད་པ་བཟོ་ཡ་དང་དེ་འདྲ་གི་ཅིག་ལམ་ལུགས་ཅིག་ད་དེ་སྔ་ནས་ཡོད་རེད་ལ། ད་དེ་འདྲ་ཡིན་པ་ཡིན་ནའི་འདུག་ཟེར་ནས་གནས་བསྡད་ཡོད་འདུག་ཅིག་མཐོང་བསྡད་འདུག། རྒྱ་ནག་གཞུང་གིས་རྟོག་ཞིབ་བྱེད་བཞིན་པའི་དཔོན་རིགས་དེ་དག་གི་གྲས་སུ་རྒྱ་མིའི་མིང་ཅན་དང་བོད་པའི་མིང་ཅན་གཉིས་ཀ་ཡོད་ཀྱང་། གསལ་བསྒྲགས་ནང་ཚང་མ་བོད་པ་ཡིན་པ་བཀོད་ཡོད་འདུག་ལ། དེ་དག་ཁྲོད་གཅིག་གིས་དེ་སྔ་བདེ་ཆེན་ཁུལ་གྱི་ཁུལ་དཔོན་འགན་འཁུར་བཞེས་མྱོང་ཡོད་པ་དང་། དེ་མིན་གཞན་ཉུང་མཐར་མི་གསུམ་དེ་སྔ་བདེ་ཆེན་ཁུལ་གྱི་ཁུལ་དཔོན་གཞོན་པའི་འགན་འཁུར་ལེན་མྱོང་ཡོད་པ་བསྒྲགས་ཡོད་པ་རེད། བདེ་ཆེན་བོད་རིགས་རང་སྐྱོང་ཁུལ་ཟེར་བ་ནི་རྒྱ་ནག་གི་ཡུན་ནན་ཞིང་ཆེན་ཁོངས་ཀྱི་བོད་རིགས་རང་སྐྱོང་ཁུལ་གཅིག་པུ་དེ་ཡིན་པ་དང་། ཕྱི་ལོ་2022་ཀྱི་རྒྱ་ནག་གི་མི་འབོར་ཞིབ་བཤེར་ལྟར་ན། ཁུལ་དེར་མི་འབོར་390,000་ལྷག་ཙམ་ཡོད་པའི་ཁོངས་སུ། བོད་མི་ཆིག་འབུམ་སུམ་ཁྲི་ལྷག་ཙམ་བྱས་ཏེ། བོད་མིའི་མི་འབོར་བརྒྱ་ཆ་36་ཙམ་ཆགས་ཡོད་པ་རེད། ཕྱི་ལོ་2024་ཕྱི་ཟླ་10་པའི་ཚེས་3་ཉིན་རཱཇ་པུར་དུ་རྟེན་གཞི་བྱས་པའི་ས་སྐྱའི་ཆོས་སྒར་དུ་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དགུང་གྲངས་80་ར་ཕེབས་པའི་གྱ་སྟོན་དང་རྟེན་འབྲེལ་མཛད་སྒོ་ཞིག་ཚོགས་ཡོད་པ་དང་། སྐབས་དེར་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་འཛམ་གླིང་ས་ཕྱོགས་གང་ས་ནས་བསྟན་བདག་བླ་ཆེན་རྣམས་དང་། མི་མང་རྣམས་ནས་ཚེ་སྒྲུབ་ཀྱི་ཆོ་ག་རྒྱ་ཆེ་གནང་བར་བརྟེན། ཡུན་རིང་པོར་སྐུ་འཚོ་བཞུགས་ཐུབ་རྒྱུའི་ཡིད་ཆེས་བརྟན་པོ་ཡོད་ཅེས་བཀའ་སྩལ་ཡོད་པ་རེད། དེ་ལྟར་ང་ནི་མིང་ཆེན་པོ་ཅིག་ཡོད་པ་མ་གཏོགས་དོན་ལ་ཡང་སོ་སོ་སྐྱེ་བོ་ཐ་མལ་པ་རང་རེད་མ་གཏོགས་མི་འདྲ་གང་ཡང་ཡོད་པ་མ་རེད། དེ་འདྲ་ཡིན་དུས་ཙང་ནས་ང་རའི་རང་དབང་གི་ཐོག་ནས་ང་ད་ག་ཚོད་ཅིག་བསྡད་ཀྱི་ཡིན་ཟེར་བྱས་ནས་ལབ་ཐུབ་ཡག་ཡོད་མ་རེད། དེ་ཡིན་ན་ཡང་ད་ད་རིང་འདི་གཙོ་བོ་མི་བསྟན་བདག་བླ་ཆེན་ཚོ་རེད། མཁན་པོ་བླ་སྤྲུལ་ཚོ་རེད། དགེ་འདུན་པ་ཚོ་བཅས་ཉི་མ་མང་པོའི་རིང་སྒང་ལ་ཡ་ཚེ་སྒྲུབ་གཟབ་ནན་གནང་བ་རེད། ད་ག་ནང་བཞིན་མི་མང་ཚོ་ཡིན་ན་ཡང་དད་འདུན་རྩེ་གཅིག་པའི་སྒོ་ནས་ཐུགས་སུ་བྱས་ནས་གནང་བ་ཡིན་དུས་ཙང་ནས་ད་ཨེ་ནི་དེ་དག་གི་ཐུགས་རྗེ་དང་བྱིན་རླབས་བརྟེན་ནས་ང་རང་ཡིན་ན་ཡང་ད་སྤྱིར་བཏང་དུ་ལོ་ཆེན་པོ་སླེབས་པ་རེད། དེ་ཡིན་ན་ཡང་སེམས་ཤུགས་དེ་འདྲ་བོ་དེ་རྩ་ནས་ཆག་མེད། དེ་ད་རུང་ཡིན་ན་ཡང་ད་དེ་འདྲས་ཀྱི་ཐུགས་ཆོས་ཐམས་ཅད་རྟེན་འབྲེལ་ཟེར་ཡ་དེ་ཕྱི་ནང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས་དེ་ལྟ་བུའི་ནི་ཚེ་སྒྲུབ་ཀྱི་ཆོ་ག་རྒྱ་ཆེ་གནང་བའི་བཀའ་དྲིན་ལ་བརྟེན་ནས་ཡུན་རིང་པོ་འཚོ་གི་རེད་བསམ་པའི་གི་དེ་ཡིད་ཆེས་དང་བརྟན་པོ་ཡོད། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་སྐུ་ཡི་གྱ་སྟོན་དང་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་མཛད་སྒོའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་ལགས་ཀྱིས་དབུས་གནད་ཡོད་སྐུ་མགྲོན་དང་མང་ཚོགས་སྟོང་ཚོ་འདུ་འཛོམས་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་སྒྲུང་ཞེས་པའི་གློག་བརྙན་བཟོ་སྐྲུན་པའི་མཐུན་ཚོགས་ཀྱིས་བཟོས་པའི་གློག་བརྙན། State of Statelessness ཞེས་པའི་ས་མཐའི་ལས་དབང་ཞེས་པ་ལྷོ་ཀོ་རི་ཡའི་གྲོང་ཁྱེར་བུ་སཱན་ནང་དུ་ཕྱི་ཟླ་10་པའི་ཚེས་2་ནས་ཚེས་11་བར་འཚོགས་པའི་བུ་སཱན་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་29་པའི་ཐོག་གཟིགས་འབུལ་ཐོག་མར་ཞུ་རྒྱུའི་གོ་སྐབས་ཐོབ་ཡོད་ཅིང་། གློག་བརྙན་འཁྲབ་ཁྲིད་པ་བཞི་ཡི་ཁོངས་སུ་བསོད་ནམས་ཚེ་བརྟན་ལགས་དང་མཉམ་ཕྱོགས་ལས་བསྟན་འཛིན་ཚེ་བརྟན་ལགས་དང་། རྒྱལ་ཐང་ཚེ་རིང་བཀྲ་ཤིས་ལགས། གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་ལགས་དང་རི་ཏུ་ས་རིན་བཟའ་མི་གཉིས་བཅས་ཀྱིས་མཉམ་འབྲེལ་ཐོག་ནས་འཁྲབ་ཁྲིད་གནང་ཞིང་། ཕྱོགས་ལས་བསྟན་འཛིན་ཚེ་བརྟན་ལགས་དང་གཡུ་སྒྲོན་དོན་ལྡན་ལགས་ཀྱིས་མཉམ་ལས་ཀྱི་ཐོག་ནས་བཟོ་སྐྲུན་གནང་བ་ཞིག་ཡིན་པ་རེད། ད་རེས་ཁོང་རྣམ་པ་དུས་སྟོན་དེར་ཕེབས་པའི་སྐབས་རུམ་གདན་དམར་པོའི་ཆེ་བསྟོད་ཀྱི་སྣེ་ལེན་ཞུས་པ་ཡང་བྱུང་འདུག། དཔེ་དགའ་ཚོར་སྐྱེས་སོང་། དང་པོ་ཕ་གིར་ཚུད་དུས་ཙམ་པ་ཅིག་སྔོན་མ་ནས་ད་ལོ་20་གོང་ནས་དཀའ་ལས་བརྒྱབ་བསྡད་ཡོད་དེ་གས་ཅིག་འབྲས་བུ་ག་ལེ་ག་ལེ་སྨིན་རྒྱུ་རུ་ཅིག་མཐོང་སོང་ར། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་དང་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་རྣམ་གཉིས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་གིས་ཡུ་རོབ་རྒྱལ་ཁབ་སྦེལ་ཇམ་གྱི་རྒྱལ་ས་སྦ་ར་སིལ་ནང་དུ་བོད་དོན་ཞུ་སྐུལ་གནང་ཡོད་པ་ལྟར། ཕྱི་ཟླ་10་པའི་ཚེས་1་ཉིན་ཧྥ་རན་སི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་སྦར་ནེད་གོས་ཏྲེ་ལགས་དང་། ཨོ་སི་ཀྲི་ཡའི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཧན་སི་ཧའེ་ཌི་ལགས། ལི་ཐུ་ཝེ་ནི་ཡ་གྲོས་ཚོགས་ཀྱི་ཡུ་རོབ་གྲོས་ཚོགས་འཐུས་མི་ཌེ་ནིས་ཛ་ལི་མིས་ལགས། རོ་མ་ནི་ཡ་གྲོས་ཚོགས་ཀྱི་འཐུས་མི་རོ་ལན་ཝེན་སི་ལགས་བཅས་སྐུ་ཚབ་ལས་བྱེད་དང་། འཇར་མ་ནི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་མའི་ཀལ་གྷེ་ལར་ལགས་བཅས་ལ་རིམ་པས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་ཅིང་། ཡུ་རོབ་གྲོས་ཚོགས་ནང་དུ་མུ་མཐུད་ནས་བོད་དོན་གླེང་སློང་དང་བོད་དོན་ཐོག་ལ་དགོས་ངེས་ཅན་གྱི་གྲོས་ཆོད་འཇོག་ཐབས་ཡོང་བའི་འབོད་སྐུལ་ཞུས་ཡོད་འདུག། རྒྱ་ནག་གི་གྲངས་ཉུང་མི་རིགས་ཆེད་ལས་པ་སྦེ་རི་སོཊ་མན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཐད་ལ་བོད་ནང་ནས་དེ་ཙམ་གྱི་དོ་ཁུར་བྱེད་མཁན་ཡོད་མ་རེད་ཅེས་འགྲེལ་བརྗོད་བྱས་ཡོད་ཀྱང་། འདི་ནི་བོད་ཀྱི་གནད་དོན་དབྱེ་ཞིབ་པས་རྒྱ་ནག་གཞུང་གི་འདོད་ཚུལ་བསྐྱར་ཟློས་བྱས་པ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་བོད་ནང་དུ་རང་དབང་སྤྲད་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཇི་ཙམ་ཡོད་མེད་གསལ་པོར་རྟོགས་ཐུབ་ཀྱི་རེད་ཅེས་འགྲེལ་བརྗོད་གནང་གི་འདུག། མཁའ་འགྲོ་གཡང་འཛོམས་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་ཞིག་སྙན་སྒྲོན་གནང་གི་རེད། རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་གནད་དོན་དབྱེ་ཞིབ་པ་ཧོང་ཀོང་ཚན་རིག་དང་འཕྲུལ་ལས་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཟུར་པ་དང་། རྒྱ་ནག་གི་ཆིང་ཧྭ་གཙུག་ལག་སློབ་ཆེན་གྱི་སློབ་དཔོན་གྱི་ལས་ཁུར་ཞུ་བཞིན་པ་སྦེ་རི་སོཊ་མན་གྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་བདམས་ཚེ་དེ་ལ་རྒྱ་ནག་གཞུང་གིས་ཁ་གཏད་གཅོག་ངེས་རེད་ཅེས་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་སྐུ་འཚོ་ཞིང་མ་གཤེགས་པའི་དུས་སུ་བོད་ཀྱི་གནད་དོན་དེ་ལྷག་གི་མ་རེད་ཅེས་བརྗོད་འདུག། ཡང་ཁོང་གིས་ད་དུང་བོད་ནང་དུ་བླ་སྤྲུལ་ཡང་སྲིད་མང་པོ་ཡོད་པས་དེ་དག་གིས་རྒྱ་ནག་གཞུང་ལ་བློ་གཏད་ཉན་འཇོག་བྱེད་ཀྱི་ཡོད་པ་ལས། མངོན་གསལ་དོད་པོའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་བྱེད་ཀྱི་ཡོད་མ་རེད་ཅེས་བརྗོད་འདུག། བོད་ནང་རང་དབང་སྤྲད་རྗེས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ཉར་ཆོག་ཡ་གི་བཟོས་པ་ཡིན་ན་འདི་ནས་ཐོན་ཐུབ་ཀྱི་རེད། བོད་ནང་གི་རྒྱ་ཆེའི་མི་མང་གིས་སྐྱབས་མགོན་ཆེན་པོ་གུས་བརྩི་ག་ཚོད་ཡོད་པ་དེ་ཚོ་འདི་ནས་ཐོན་ཐུབ་ཀྱི་རེད་ཞེས་ཞུ་ཡ་ཡིན། ཨ་ནི་སྦེ་རི་སོཊ་མན་གྱིས་ད་རེས་དེ་བཅར་འདྲི་ལེ་ཚན་ནང་ལོགས་ལ་བོད་རྒྱ་ཆེའི་མི་མང་གིས་སྐྱབས་མགོན་ཆེན་པོ་ལ་གུས་བརྩི་མེད་པ་དང་དེ་འདྲས་བྱས་པ་དེ་བདེན་པ་མ་ཡིན་པ་མཐའ་གཅིག་ཏུ་ཨ་ནི་དེ་ལ་ཨ་ནི་ངོ་རྒོལ་ཞུ་ཡ་ཡིན་ཞེས་བྱས་ཏེ་ཞུ་ཡ་ཡིན། After the Dalai Lama's exile, to ཨ་རིའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་ཟུང་འབྲེལ་འགན་འཛིན་མ་ཡ་ཝང་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཆིབས་བསྒྱུར་མཛད་པའི་རྗེས། གང་ཉིད་ཀྱི་སྐུ་དབང་དང་ཐུགས་འགན་བཞེས་པའི་རྣམ་པ་ཙམ་ཡང་བོད་ནང་མངོན་རྒྱུ་མེད་པ་རྒྱ་ནག་གཞུང་གིས་བཟོ་ཐབས་བྱས་ཡོད་པ་རེད་ཅེས་བརྗོད་བྱུང་། སྐུའི་ཡང་སྲིད་དང་འབྲེལ་བའི་ཐད། རྒྱ་གར་གཞུང་གིས་འགན་འཁུར་བླང་རྒྱུ་གལ་ཆེན་པོ་ཡིན་པ། རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ངག་དབང་ལུང་རྟོགས་ལགས་ཀྱིས་གསུངས་བྱུང་། ད་ལུང་པ་སོ་སོ་གིས་དེ་འདྲའི་གི་ཨར་ཇེན་ཞིག་བིལ་དེ་འདྲའི་པཱས་བཏང་ཐུབ་ན་ད་རྩེ་གྲ་རེད་བ་ལ། དམིགས་བསལ་གྱི་རྒྱ་གར་གྱིས་དེ་འདྲ་བྱེད་ཐུབ་ན་ད་དཔེ་ཡག་པོ་བྱུང་གི་རེད། རྒྱ་གར་ཁོ་རང་གི་བདེ་འཇགས་ལ། གང་ཞེ་ན་ད་རྒྱ་ནག་གི་ས་མཚམས་ཐུག་བསྡད་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི། རྒྱ་གར་ནང་ལོགས་ལ་ཡོད་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་མང་ཆེ་བ་ནང་པ་རེད་བ་ལ། འདི་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་དང་དག་སྣང་ནི་རྩེ་གཅིག་ཏུ་ཡོད་པ་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་2011་ལོའི་ཟླ་བ་9་པའི་ཚེས་24་ཉིན། མ་འོངས་པའི་སྐུའི་ཡང་སྲིད་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱིས་ངོས་འཛིན་གནང་རྒྱུ་ལས། རྒྱ་ནག་གཞུང་སོགས་ཀྱིས་ངོས་འཛིན་བྱེད་རྒྱུའི་བདག་དབང་མེད་པ་གསལ་བསྒྲགས་མཛད་ཡོད་ལ། ཨ་མི་རི་ཀའི་གྲོས་ཚོགས་དང་གཞུང་གི་ངོས་ནས་ཁྲིམས་ཡིག་S138་གཏན་འབེབས་ཀྱིས། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་ཡང་སྲིད་ལ་ཐེ་བྱུས་བྱས་ན། དེར་གདོང་ལེན་གནང་རྒྱུ་ཡིན་པ་གསལ་ཡོད་པ་དང་། ཁ་ན་ཌའི་གྲོས་ཚོགས་སུ་དེ་འབྲེལ་གྱི་གྲོས་ཆོད་ཀྱང་གཏན་འབེབས་གནང་ཡོད་པ་རེད། སྦེ་རི་སོཊ་མན་གྱིས་བོད་ནང་བོད་པའི་ཕྲུ་གུ་ཚོར་གཏན་འཇགས་སློབ་གྲྭའི་ནང་བོད་ཕྲུག་ཚོར་གཟའ་འཁོར་གཅིག་གི་ནང་ཆུ་ཚོད་བཞི་ལྔ་ཙམ་གྱི་བོད་ཡིག་སློབ་ཁྲིད་བྱེད་ཀྱི་ཡོད་པ་བརྗོད་འདུག། སྦེ་རི་སོཊ་མན་གྱིས་བཤད་པའི་སྐད་ཆ་འདིས། བོད་ནང་གི་བོད་པའི་སློབ་ཕྲུག་ཚོར་བོད་པའི་ཕ་སྐད་སློབ་ཁྲིད་བྱེད་པའི་མཐུན་རྐྱེན་ཆ་ཚང་སྤྲོད་ཀྱི་ཡོད་ཚུལ་བཤད་པ་འདི་བདེན་དཔང་བྱེད་རྒྱུ་མ་རེད་ཅེས་བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། གཏན་འཇགས་སློབ་གྲྭ་མང་པོ་ཡོད་རེད། ཁོ་རང་གི་གཅིག་བྱས་ན་རྒྱ་ནག་གཞུང་གི་དམིགས་བསལ་བྱེད་རྒྱུ་གཅིག་གི་ནང་ལོགས་ནས་དེ་འདྲ་བཤད་སྲིད་ཀྱི་རེད། དེ་འདི་སྒང་ལ་དེ་གཅིག་ལན་རྒྱག་ཡ་སྲིད་ཡོད་མ་རེད། དངོས་ཡོད་གནས་ཚུལ་དང་འགལ་བསྡད་ཡོད་དེ་འདྲ་ཞིག་རེད། ཁོ་རང་ད་ང་ཚོ་གིས་རྒྱུས་ལོན་བྱེད་ཡ་ཞིབ་འཇུག་བྱེད་ཡ་ནི་སྒང་ལ་བོད་ཡིག་གི་འཛིན་གྲྭ་ད་ག་བ་ཡོད་རེད། བོད་སྐད་ཁོ་རང་བཤད་ཀྱི་གཅིག་གི་མེད་ཡ། ད་དེ་དངོས་ཡོད་གནས་ཚུལ་རེད་བ། འདས་པའི་ལོ་ཤས་རིང་བོད་ཀྱི་ས་ཁུལ་མང་པོའི་ནང་དགོན་སྡེ་གྲྭ་ཚང་ཁག་ཏུ་བོད་པའི་བྱིས་པ་ལོ་ན་18་སོན་པ་ཚོར་ཆོས་ཞུགས་བྱེད་རྒྱུར་ཚོད་འཛིན་དམ་དྲག་བྱས་པ་མ་ཟད། གནའ་སྔོན་ལོ་ངོ་བརྒྱ་ཕྲག་མང་པོའི་ཤུལ་བཞག་གི་དགོན་སྡེ་ཁག་མང་པོ་ཞིག་ཆུ་མཛོད་འཛུགས་སྐྲུན་གྱི་མིང་ཐོག་ནས་གནས་སྤོས་བྱེད་བཅུག་སྟེ་ཤུལ་ཙམ་ཡང་མཇལ་རྒྱུ་མེད་པར་ཆུའི་ནང་དུ་བསྣུབས་པ་སོགས་བྱུང་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་སྒྲོན་ལགས་དང་པར་ལེན་ཕྱག་རོགས་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་ལྷན་གསར་འགོད་པ་མཁའ་འགྲོ་གཡང་འཛོམས་ཀྱིས་ཕྱོགས་སྒྲིག་ཞུས་པ་ཡིན། ཕྱི་ཟླ་10་པའི་ཚེས་1་ཉིན་རྒྱ་ནག་གི་རྒྱལ་སྟོན་དུས་ཆེན་ཟེར་བའི་ཉིན་ཨོ་སི་ཁྲི་ལི་ཡ་སིད་ནི་གྲོང་ཁྱེར་གྱི་ཚོགས་ཁང་མདུན་དུ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་། ནེའུ་ཛི་ལན་དང་ཨོ་སི་ཀྲི་ཡའི་མི་རིགས་ཀྱི་མཐུན་ཚོགས་བཅས་ནས་མཉམ་འབྲེལ་གྱི་ཐོག་ནས་སིད་ནི་གྲོང་ཁྱེར་གྱི་ཚོགས་ཁང་མདུན་དུ་འཛོམས་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་འདུག་ཅིང་། སྐབས་དེར་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་ཧོང་ཀོང་དམངས་གཙོ་ལས་འགུལ་བ། ཧྥ་ལུང་ཀོང་ཆོས་འཁོར་སྒོམ་སྒྲུབ་ཚོགས་པ་སོགས་མཉམ་ཞུགས་ཀྱིས་པར་རིས་འགྲེམས་སྟོན་དང་ཞི་བའི་རྔམ་སྟོན་གྱི་ལས་འགུལ་སྤེལ་འདུག་ཨོ་སི་ཀྲི་ལི་ཡའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་གི་སྒེར་གཉེར་སློབ་གྲྭ་ཁག་སྒོ་བརྒྱབ་བཅུག་སྟེ། བོད་ཀྱི་བྱིས་པ་རྣམས་བཙན་དབང་གིས་གཏན་འཇགས་སློབ་གྲྭར་བཅུག་སྟེ། མི་རིགས་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པའི་སྐོར་གཏམ་བཤད་གནང་འདུག་ལ། གཞན་ཡང་རྒྱ་ནག་གིས་ཧྥ་ལུང་ཀོང་ཆོས་འཁོར་སྒོམ་སྒྲུབ་པ་ཆབ་སྲིད་བཙོན་པའི་ལུས་པོའི་ནང་ཁྲོལ་ལེན་པ་དང་། ཧོང་ཀོང་ནང་དུ་རྒྱལ་ཁབ་བདེ་འཇགས་ཀྱི་བཅའ་ཁྲིམས་ཟེར་བ་ལག་བསྟར་བྱས་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་སོགས་ཀྱི་གནས་སྟངས་འགྲེལ་བརྗོད་དང་། ཨོ་སི་ཀྲི་ལི་ཡའི་གཞུང་གི་ངོས་ནས་མེག་ནེ་ཚ་ཀི་ཞེས་པའི་རྒྱལ་སྤྱིའི་བཅའ་ཁྲིམས་བརྒྱུད་འགྲོ་བ་མི་ཡི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱ་ནག་གི་དཔོན་རིགས་ཚོར་དམ་དྲག་དང་ཉེས་ཆད་འགེལ་དགོས་པའི་རེ་སྐུལ་ཞུས་གནང་འདུག་བོད་པའི་གཞོན་སྐྱེས་བསྟན་འཛིན་དཔལ་འཛོམས་ལགས་ཀྱིས་ལོ་ངོ་17་ལྷག་གི་རིང་སྐམ་ཁབ་དང་། སྤྱི་ཆོས་གསོ་ཐབས་དང་རྩ་རླུང་སྒོམ་སྦྱང་གི་སྒྱུ་རྩལ་སོགས་ཀྱི་བརྒྱུད་ནས་ནད་པར་སྨན་བཅོས་གནང་བཞིན་འདུག་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ནུབ་བྷང་གཱལ་མངའ་སྡེའི་གྲོང་ཁྱེར་ས་ལུ་གར་ཉེ་འདབས་སུ་ཆགས་པའི་ཀྲོ་རི་བྷ་རི་ས་གནས་སུ་བོད་པའི་གཞོན་སྐྱེས་བསྟན་འཛིན་དཔལ་འཛོམས་ལགས་ཀྱིས་རང་ཁྱིམ་དུ་སྐམ་ཁབ་ཕྱི་བཅོས་གསོ་ཐབས་དང་རྩ་རླུང་སྒོམ་སྦྱང་སོགས་ཀྱི་སྨན་དཔྱད་ཁང་ཞིག་བཙུགས་ནས། འབྲས་ལྗོངས་ཀ་ལོན་སྦུག་རྡོ་རྗེ་གླིང་དང་ས་ལུ་གར་གཡས་གཡོན་གྱི་ནད་པ་མང་པོ་ཞིག་ལ་བཅོས་ཐབས་གནང་བཞིན་འདུག། དེ་བ་ལ་ན་ཚ་གཅིག་ན་ཚ་གཉིས་ཀྱི་ཊི་རིཊ་མེན་ཊ་མ་རེད། དེ་བ་ལ་ད་ན་ཚ་འདྲ་མི་འདྲ་དེ་བ་ལ་ད་ཀེན་སར་ཀི་མོ་ཐེ་ར་པི་དེ་འདྲའི་བྱེད་མཁན་དེ་ཚོ་གི་དེ་བ་ལ་ཨ་ཀུ་པང་ཅར་ཕན་ཐོགས་ཡོད་རེད། ཨ་ནི་ཨ་ཀུ་པང་ཅར་དེ་ཟེར་ན་ད་ཨོལ་མོ་སི་ཊི་ད་ཝརལ་ཌི་ལ་སེ་ཀེན་ཌ་ལར་ཇེ་སི་ཊི་ཐེ་ར་པི་རེད། After modern medicine. ད་འཛམ་གླིང་ཚང་མ་ལ་དེ་ཨ་ཀུ་པང་ཅར་པྲེག་ཊིས་བྱེད་པ་དེ། ཨ་ནི་ཡིན་ན་ཡང་རྒྱ་གར་ལ་དེ་ཞེ་དྲགས་ཡོད་མ་རེད། ཨ་ཀུ་པང་ཅར་པྲེག་ཊིས་བྱེད་མཁན་དེ། ཡིན་ན་ཡང་ད་གལ་སྲིད་མི་སུ་ཡིན་ན་ཡང་ད་ཅིག་ན་ཚ་ག་རེ་ཡིན་ན་ཡང་རེད། ན་ཚ་ག་རེ་ཡིན་ན་ཡང་རེད། ད་གལ་སྲིད་ཁོང་ཚོ་དྲག་ཡ་མི་འདུག་གལ་སྲིད་དེ་འདྲ་བསམ་གྱི་ཡོད་ན། ད་གལ་སྲིད་ད་སྨན་ཟ་ནས་ཨ་ནི་ཡུན་རིང་པོ་དེ་འདྲ་འགྲོ་གི་ཡོད་ན། ཨ་ནི་ཨ་ཀུ་པང་ཅར་གྱི་ཊི་རིཊ་མེན་ཊ་བྱས་ན་ཁོང་ཚོ་ལ་ཕན་པོ་ཡོད། སྨན་པ་བསྟན་འཛིན་དཔལ་འཛོམས་ལགས་སུ་བསྟེན་གཏུགས་བྱེད་མཁན་སྒལ་པར་ན་ཟུག་གི་དཀའ་ངལ་ཡོད་མཁན་ས་གནས་ཡུལ་མི་བ་ལ་རམ་ཞུ་བ་ཞིག་གིས་གསུངས་དོན་ལྟར་ན། र मेरो प्रब्लम चाहिँ के थियो भने यो ढाडको प्रब्लमहरू थियो र डाक्टर देखाएर चाहिँ त्यहाँदेखि अन्त उयो गर्दाखेरि ང་རང་དཀའ་ངལ་ཆེ་ཤོས་དེ་སྒལ་པར་ན་ཟུག་གི་རྐྱེན་པས་ལས་ཀ་དང་གོམ་པ་རྒྱག་རྒྱུར་དཀའ་ངལ་ཆེན་པོ་འཕྲད་བཞིན་པ་དང་། ད་ཆ་ང་རང་འདིར་བསྟེན་གཏུགས་བྱས་པ་ནས་བཟུང་ཉིན་རེ་བཞིན་དྲག་སྐྱེད་ཡོང་ནས་མི་གཞན་ལ་བརྟེན་མི་དགོས་པའི་ཐོག་ཕར་ཚུར་འགྲོ་ཐུབ་ཀྱི་འདུག་པས་ང་རང་ལ་ཕན་ཐོགས་ཆེན་པོ་བྱུང་སོང་ཞེས་གསུང་གི་འདུག། བསྟན་འཛིན་དཔལ་འཛོམས་ལགས་ཀྱི་ཆེད་ལས་གཙོ་བོ་ནི་སྐམ་ཁབ་སྨན་པ་དང་། ཞོར་དུ་ཁོང་ནས་རྩ་རླུང་སྒོམ་སྦྱང་སྒྱུ་རྩལ་ཐོག་སློབ་དཔོན་གྱི་ཕྱག་འཁྱེར་བཞེས་ཡོད་པ་དང་། ཁོང་ནས་སྐམ་ཁབ་ཐོག་སློབ་སྦྱོང་ནུབ་བྷང་གཱལ་གྱི་རྒྱལ་ས་ཀོལ་ཀ་ཏ་ནས་ལོ་3་དང་། ལོ་2་རིང་ཁོ་མོས་རྒྱ་ནག་གི་རྒྱལ་ས་པེ་ཅིང་གཙུག་ལག་སློབ་གཉེར་ཁང་ནས་ལས་ཀའི་ཉམས་མྱོང་ཐོབ་ཡོད་པ་རེད་འདུག། ཁོ་མོས་གསུང་ཡག་ལ། ནད་པ་བསྟེན་གཏུགས་བྱེད་མཁན་ཕལ་ཆེ་བ་ལ་སེམས་ཁམས་ཀྱི་དཀའ་ངལ་ཡོད་མཁན་ཤ་སྟག་ཞིག་ཡིན་དུས། ནད་པ་དང་མཉམ་དུ་བཀའ་མོལ་གནང་སྐབས་ཁ་སྙན་པོ་དང་ཞི་འཇམ་པོའི་ངང་གནང་རྒྱུ་གལ་ཆེན་པོ་དང་། ལྷག་པར་དུ་ནད་པར་རྒྱབ་སྐྱོར་དང་ལྟ་རྟོག་ཡག་པོ་གནང་རྒྱུ་ནི་ཁོ་མོ་སྨན་པ་ཞིག་ཡིན་པའི་ཆ་ནས་ལས་འགན་ཆགས་ཀྱི་ཡོད་པ་དང་། ད་བར་གྲངས་འབོར་ཐོག་ནས་ལས་ཀ་མང་པོ་བྱས་ཡོད་ན་ཡང་། ད་ནས་བཟུང་སྤུས་ཀའི་ཐོག་ལས་ཀ་གནང་རྒྱུ་ཡིན་པ་གསུང་གི་འདུག། ནད་པ་ལ་འབོར་བཤད་བཤད་དེ་འདྲ་དེ་འདྲ་བྱས་ན་ཁོང་ཚོ་ཡང་དྲག་ཡ་མེད་རྒྱུ་རུ་ཆགས་འགྲོ། ག་ཟེར་ན་སྨན་སོ་སོ་གི་སེམས་པ་ར། སེམས་པ་ནས་སེམས་པ་སྐྱིད་པོ་མེད་ན། ནད་པ་ཁྱོན་ནས་དྲག་མ་རེད། ད་པེ་ཤེན་གལ་སྲིད་ནད་པ་ངའི་རྩ་ལ་སླེབས་ཀྱི་ཡོད་ན། ད་འདི་ངེད་ཀྱི་ལས་འགན་རེད། ད་ངེད་ཀྱི་པེ་ཤེན་ལ་ག་འདྲས་ངེད་ཀྱིས་རི་ལེགས་བྱེད་ཀྱི་ཡོད་ཨ། ག་འདྲས་ངས་ཁོང་ཚོ་ལ་ད་ཀའུན་སི་ལིང་བྱེད་ཀྱི་ཡོད་ཨ། ཨ་ནི་ག་འདྲས་ད་ངས་ཁོང་ཚོ་གི་ད་སེམས་པ་ལ་ག་འདྲས་ག་ཚོད་ག་ཚོད་ངེད་ཀྱིས་བྱེད་ཐུབ་ཡ་དེ་ད་ངེད་ཀྱིས་བྱེད་ཡ་གི་ཧོ་ནི་ངའི་ལས་འགན་ར། བསྟན་འཛིན་དཔལ་འཛོམས་ལགས་ཀྱིས་ལས་ཞོར་དུ་ས་གནས་ཀྱི་སློབ་གྲྭ་དང་དགོན་སྡེ་ཁག་ཏུ་དང་བླངས་ཐོག་ནས་རྩ་རླུང་སྒོམ་སྦྱང་གི་སློབ་ཁྲིད་གནང་གི་ཡོད་པ་རེད་འདུག། ང་དེ་Himalayan Buddhist Culture གི་ང་ཚོ་དེ་ཤ་ལུ་ག་ར་ལ་སློབ་གྲྭ་ཡོད་རེད། ང་ཕ་གི་ལ་ཟེ་ཡོ་ག་དགེ་རྒན། ང་ཕ་གི་ལ་as a volunteer དགེ་རྒན་བྱེད་ཀྱི་ཡོད་ར། ཨ་ནི་སྔོན་མ་ང་སི་ཀིམ་ལ་ཡོད་དུས་ང་ལ་ང་ཕོ་གདོང་དགོན་པ་དང་། ཨ་ནི་བླ་བྲང་དགོན་པ་དང་། ཨ་ནི་ཡ་གི་JNV སློབ་གྲྭ་དང་། ཨ་ནི་མ་གི་ཕོ་གདོང་གི་Senior Secondary School ཡོད་ར། གཞུང་གི་སློབ་གྲྭ། ཕ་གི་ལ་ང་ཡོ་ག་དགེ་རྒན་ང་ཕྱིན་མྱོང་ར། ཨ་ནི་ད་ཟམ་ང་ད་དེ་འདྲ་ར་ག་བ་འགྲོ་ནས་ད་ང་ཝོ་ལན་ཊི་ཡར་ང་བྱེད་དེ་གི་ང་ལྡེ་ར་ལྡུན་འགྲོ་དུས་ག་ལ་ཨ་ནི་ཨ་ནི་དགོན་པ་དང་དགོན་པ་དེ་བ་ལ་ང་as a yoga teacher ང་ཧབ་ཏ་གཅིག་ཕ་གི་རང་བསྡད་ར། ཨ་ནི་ཁོང་ཚོ་ལ་ཡོ་ག་ལབ། ཨ་ནི་དེ་འདྲ་བྱས་ཨ་ནི། བསྟན་འཛིན་དཔལ་འཛོམས་ལགས་ཁོ་མོ་སྐྱེས་ཡུལ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དང་ཆུང་དུས་གཞི་རིམ་སློབ་སྦྱོང་ཤིམ་ལ་བོད་གཞུང་གཏན་སློབ་དང་དེ་ནས་ཨེ་ལ་པ་མཐོ་སློབ་ནས་རྩ་རླུང་སྒོམ་སྦྱང་སྒྱུ་རྩལ་ཐོག་སློབ་དཔོན་གྱི་ཕྱག་འཁྱེར་བཞེས་ཡོད་པ་མ་ཟད། ཁོ་མོར་སྨན་བཅོས་དང་འབྲེལ་བའི་ལག་ལེན་ཐོག་དོ་དབྱིངས་ཆེན་པོ་གནང་མཁན་ཞིག་ཡིན་དུས། ཕྱི་བཅོས་གསོ་ཐབས་ཐོག་ལོ་3་རིང་དམིགས་བསལ་སློབ་སྦྱོང་དང་ཟས་སྤྱོད་དང་འཚོ་བཅུད་བསྟེན་ཕྱོགས་སོགས་ཀྱི་ཐད་ལ་ཡང་སློབ་སྦྱོང་གནང་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཧོང་ཀོང་ལས་འགུལ་བས་ཐེ་ཝན་ནང་གི་རྒྱལ་ས་ཐའེ་པེ་ནང་དུ་ཧོང་ཀོང་ནང་དུ་གུ་ཡངས་དགོས་པ་ནི་དུས་རབས་འདི་ཡི་གསར་བརྗེའི་ལས་འགུལ་ཡིན་ཞེས་དང་། ཧོང་ཀོང་གི་རང་བཙན་ཞེས་པའི་འབོད་སྒྲའི་འོག་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས་སུ། རྒྱ་ནག་སྐམ་ས་ནས་ཡིན་པའི་རྒྱ་ནག་གི་མི་སེར་བཟའ་ཚང་གཉིས་ཀྱིས་ཐེ་ཝན་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་མཁན་ཐོག་འགོག་རྒོལ་བྱེད་ཐབས་བྱས་ཏེ་ཟིང་ཆ་བསླངས་པར་བརྟེན། ཐེ་ཝན་ནང་དུ་འཛུལ་ཞུགས་ཀྱི་ཁྲིམས་སྒྲིག་འགྲོ་ལུགས་དང་རྒྱབ་འགལ་ཆགས་པའི་རྐྱེན་གྱིས་སྤྱི་ཟླ་10་པའི་ཚེས་3་ཉིན་ཐེ་ཝན་ནས་ཕྱིར་འབུད་བྱས་འདུག་ཐེ་ཝན་རྒྱ་ནག་སྐམ་སའི་ལས་དོན་ལྷན་ཁང་གིས་ཡོ་ཟེར་བའི་ཁྱོ་ཤུག་གཉིས་ཀྱིས་གཉེན་འཕྲད་ཀྱི་མིང་ཐོག་ནས་ཐེ་ཝན་ནང་དུ་འཛུལ་ཡོད་ཀྱང་། མིག་སྔར་ཁོང་གཉིས་ལ་ཐེ་ཝན་ནང་གཉེན་ཉེ་མེད་པ་ཤེས་རྟོགས་བྱུང་སྟེ། ཁོང་གཉིས་འཛུལ་ཞུགས་བྱས་པའི་ཐོངས་མཆན་རྩིས་མེད་བཏང་ནས། ཐའོ་ཡོན་གནམ་ཐང་ནས་རྒྱ་ནག་སྐམ་སར་ཕྱིར་འབུད་བྱས་ཡོད་པ་གནས་ཚུལ་ཐོན་འདུག་གཏོང་ལེན་སློབ་གྲྭ་ནས་ཐོན་པའི་རྒྱ་གར་བ་ཕིང་ཀི་ལགས་ཀྱིས། ཐོག་མའི་དམིགས་ཡུལ་ལྟར་དུ་མ་འོངས་དབུལ་ཕོངས་ཀྱི་སྤྱི་ཚོགས་ལ་རོགས་རམ་ཞབས་འདེགས་ཞུ་རྒྱུའི་འདུན་པ་ཡོད་འདུག་འདིའི་སྐོར་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་གཏོང་ལེན་སློབ་གྲྭ་ནས་འཚར་ལོངས་བྱུང་བའི་རྒྱ་གར་གྱི་བུ་མོ་པིང་ཀི་ཧར་ཡན་ལགས་ནས་གཏོང་ལེན་སློབ་གྲྭའི་རྒྱབ་སྐྱོར་མཐུན་འགྱུར་འོག་རྒྱ་གར་ནས་འཛིན་རིམ་12་ཐོན་པའི་རྗེས་སུ་ཉེ་ལམ་རྒྱ་ནག་བྱང་ཤར་རྒྱུད་ཀྱི་ལེའོ་ཉིང་ཞིང་ཆེན་ཅིན་ཀྲོའུ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཇིན་ཙའོ་མེ་ཌི་ཀལ་ཡུ་ནི་ཝར་སི་ཊི་གསོ་རིག་གཙུག་ལག་སློབ་ཆེན་ནས་MBBS་གི་སྨན་པའི་སློབ་སྦྱོང་མཐར་ཕྱིན་ནས་ད་ལྟའི་ཆར་གཏོང་ལེན་དུ་ཕྱིར་ལོག་ནས་མུ་མཐུད་MD་སློབ་སྦྱོང་ཐོག་གྲ་སྒྲིག་བྱེད་བཞིན་ཡོད་པ་རེད་འདུག་དེ་ནི་གཏོང་ལེན་སློབ་གྲྭའི་སློབ་མ་ཞིག་ཚད་མཐོའི་སྨན་པའི་སློབ་མཐར་སོན་པའི་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་འདུག And the day when the graduation day came in June. འདི་ལོའི་ཟླ་བ་6་པའི་ནང་ང་རང་ཆུང་དུས་ནས་རྨི་ལམ་བཞིན་དུ་ཡོད་པའི་དམིགས་ཡུལ་དེ་དངོས་སུ་གྱུར་དུས། སེམས་པའི་ནང་དུ་བརྗོད་དཀའ་བའི་ཚོར་བ་ཞིག་བྱུང་ཡོད་པ་དང་། ང་རང་སྨན་པ་མཐར་སོན་གྱི་ལག་འཁྱེར་ལེན་པའི་ཉིན་མོ་དེ་ནི་ངའི་མི་ཚེའི་ནང་གི་བརྗེད་དཀའ་བ་དང་རིན་ཐང་བྲལ་བའི་དུས་བཟང་ཞིག་ཡིན་པ་མ་ཟད། དེ་རིང་གི་གྲུབ་འབྲས་ལེགས་པོ་འདི་ཐོན་པའི་ཐོག་ནས་ངའི་སློབ་གྲྭ་དང་དགེ་རྒན་ཕ་མ་གཏོང་ལེན་རོགས་སྐྱོར་ཚོགས་པ་ཡོངས་ནས་སྤོབས་པ་སྐྱེ་འོས་པ་ཞིག་བཟོས་ཐུབ་པ་བྱུང་སོང་། པིང་ཀི་ལགས་ནི་ཆུང་དུས་ནས་ཕ་མ་དང་ལྷན་དུ་སྲང་ལམ་ཁག་ཏུ་སློང་མོ་བརྒྱབ་སྟེ་འཚོ་བ་སྐྱེལ་མཁན་གྱི་དབུལ་ཕོངས་ཁྱིམ་ཚང་ཞིག་ནས་ཡིན་པ་དང་། ལོ་4་འི་ཐོག་གཏོང་ལེན་དགེ་འཇམ་དབྱངས་ལགས་ནས་གཏོང་ལེན་སློབ་གྲྭའི་ནང་སློབ་འཇུག་གནང་ཡོད་པ་རེད་འདུག་ཅིང་། གཏོང་ལེན་གྱི་ཐོག་མའི་དམིགས་ཡུལ་ལྟར་པིང་ཀི་ལགས་ནས་ཀྱང་མ་འོངས་དབུལ་ཕོངས་ཀྱི་སྤྱི་ཚོགས་སུ་རོགས་རམ་ཞབས་འདེགས་ཞུ་རྒྱུའི་འདུན་པ་ཡོད་ཅེས་པིང་ཀི་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། कहें तो I really want to serve to the slum community. ང་རང་ད་ལྟའི་ཆར་གང་ཆགས་པ་དེ་ནི་གོང་ས་མཆོག་དང་དགེ་འཇམ་དབྱངས་ལགས། ངའི་ཕ་མ། དེ་བཞིན་གཏོང་ལེན་སློབ་གྲྭའི་དགེ་རྒན་ལས་བྱེད་ཡོངས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པས། གཏོང་ལེན་གྱིས་ལམ་སྟོན་དང་སློབ་སྦྱོང་གནང་བ་བཞིན་ངས་མ་འོངས་པར་ང་དང་ང་འདྲ་བའི་དབུལ་ཕོངས་ཁྱིམ་ཚང་གི་ཕྲུ་གུ་རྣམས་ལ་རོགས་རམ་བྱ་རྒྱུའི་འདུན་པ་ཆེན་པོ་ཞིག་ཡོད་པ་དང་། ངའི་བསམ་པར་ང་རང་ནི་ཧ་ཅང་གི་བསོད་ནམས་ཆེན་པོ་ཞིག་ཡིན་པ་ཚོར་གྱི་འདུག་ངས་གཏོང་ལེན་གྱི་སློབ་གྲྭ་དང་དགེ་འཇམ་དབྱངས་ལགས། དེ་བཞིན་སློབ་གྲྭའི་ལས་བྱེད་ཡོངས་ལ་དགའ་བ་སྐྱེ་འོས་པའི་གྲུབ་འབྲས་ཤིག་སོན་ཡོད་པས། ང་རང་དངོས་གནས་ཤིན་ཏུ་ནས་ཚོར་བ་བཟང་པོ་ཞིག་དང་སྐྱིད་པོ་ཞིག་བྱུང་གི་འདུག་གཏོང་ལེན་སློབ་གྲྭ་ནི་ཕྱི་ལོ་2004་ལོར་དབུལ་ཕོངས་ཁྱིམ་ཚང་གི་ཕྲུ་གུ་རྣམས་ལ་ཤེས་ཡོན་གྱི་གོ་སྐབས་བསྐྲུན་ཆེད་གསར་འཛུགས་གནང་ཡོད་པ་ཞིག་ཡིན་པ་དང་། ད་བར་སློབ་གྲྭ་དེ་ནས་ཐོན་སོན་བྱུང་བའི་སློབ་མ་རྣམས་ནས་སྤྱི་ཚོགས་ཁྲོད་ཚད་མཐོའི་ཤེས་ཡོན་གྱི་གོ་ས་བཟུང་བསྡད་པ་ཡང་མང་དག་ཅིག་ཡོད་པ་དང་། པིང་ཀི་ལགས་གཙོས་པའི་དབུལ་ཕོངས་ཀྱི་ཕྲུ་གུ་མང་དག་ཅིག་སློབ་འཇུག་བྱེད་ཚུལ་ཐད་གཏོང་ལེན་གསར་འཛུགས་གནང་མཁན་གྱི་དགེ་འཇམ་དབྱངས་ལགས་ཀྱིས་འདི་ལྟར་འགྲེལ་བརྗོད་གནང་གི་འདུག་ད་ང་ཚོ་ད་ལྟ་དེ་རྡ་རམ་ས་ལ་བསྡད་དུས་དང་མེག་ལོར་བསྡད་དུས་དང་ལྷག་པར་དུ་ད་གཙུག་ལག་ཁང་མཆོད་མཇལ་དང་གསུང་ཆོས་དང་དེ་འདྲ་བཅར་དུས་སྒང་ལ་སྤུ་གུ་མང་པོ་ཞེ་པོ་ཅིག་ལམ་ཁ་དེ་དང་སློང་ག་བརྒྱབ། ང་ཚོའི་ཤེས་ཐབས་ལ་སེམས་ནས་ཨ་ནི་རྔན་པ་སྤྲད་རོགས་གནང་། པེ་ཤག་སྤྲད་རོགས་གནང་དེ་འདྲ་ལབ་དུས་མང་པོ་ཡོད་རེད་བ། འདུག་སེ་མོ་ལྟ་དུས་སྒང་ལ་སྤུ་གུ་དེ་ནི་དཔེ་སྤྱང་པོ་རེད་བྱས། ཨ་ནི་ཅི་དང་གར་ས་ག་རྩ་ཡི་ཐོག་ནས་འདི་ཁོ་རང་ཚོའི་དཔེ་སྤྱང་གྲུང་གྲུང་རེད་ཅིག་འདུག་བ། དེ་བྱས་ཨ་ནི་ད་ཅི་དང་སྐྱོ་པོ་ཡིན་པའི་རྐྱེན་གྱིས་ཨ་ནི་ཁོ་རང་ཚོས་འདི་འདྲ་སློང་དགོས་བྱུང་ར། འོ་འདུག་བྱས། འདིའི་རྗེས་ལ་ཨ་ནི་གད་སྙིགས་ནང་ལོགས་ནས་ཁ་ལག་དེ་འདྲ་བསྒྲུགས་ནས་དེ་འདྲ་ཟས་དེ་ཉིད་སྤུ་གུ་དེ་འདྲ་འཐུང་། སྤུ་གུ་དེ་ཚོའི་རིགས་དེ་ནི། འོ་དེ་འཐུང་པའི་རྗེས་ལ་ད་སྤུ་གུ་དེ་ངེད་ལ་ཅིག་ག་རེ་ཟེར་ག་སློབ་གྲྭ་བཏང་ཡག་དང་དེ་འདྲའི་བསམ་བློ་དེ་འདྲ་ད་ག་ཡ་འཁོར་ཡོད་མ་རེད། དང་པོ་ཐོག་མ་དེ་ལ། ཡིན་ནའི་ད་ཅིག་སྤུ་ སྤུ་གུ་དེ་ག་འདི་གད་སྙིགས་ལ་ནི་ཁ་ལག་བཏོན་ནས་ཟ་དུས་དུས་ལ་ཁོ་རང་ཚོ་ལ་ཨ་ནི་ཅིག་ང་རང་གི་ཐོག་དེ་ནས་ད་ཅིག་དགོང་དག་ཁ་ལག་མེད་པ་བྱས་ནས་ཉིན་གུང་ཁ་ལག་དེ་ཁོང་ཚོ་མཉམ་དུ་བགོ་བཤའ་བརྒྱབ་ནས་འོ་དེ་འདྲའི་ཐོག་ནས་ཅིག་འགོ་རུ་བཙུགས་དེ་བྱས་རེད། དང་པོ་ཐོག་མ་དེ་ལ་ཁྱིམ་ཚང་བཙུགས་རེད། ཨ་ནི་དེའི་རྗེས་ལ་སློབ་གྲྭ་བཙུགས། འོ་དེ་འདྲ་རེད། ད་ལྟའི་སྐབས་སུ་ལ་སློབ་གྲྭ་ལག་ཤེས་བཟོ་གྲྭ་མཐོ་སློབ་འགྲོ་མཁན་དེ་འདྲ་མང་པོ་འདུག་ཤེས་ཡོན་སྡེ་ཚན་ནང་ལོགས་ལ་ཁྱོན་བསྡོམས་ཕལ་ཆེར་གྱི་སློབ་ཕྲུག་500་འདུག་ད་འདི་གན་གྱི་ཚགས་ཚུད་པ་ཡོང་དགོས་ཡ་གཙོ་བོ་རྡོག་རྡོག་དེ་ག་རེ་ལབ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན། ཏཱ་ལའི་བླ་མ་ཊ་སི་ཊི་གི་རྒྱབ་སྐྱོར། ད་ག་ནང་བཞིན་གྱི་གཏོང་ལེན་གྱི་ད་ཅིག་རོགས་སྐྱོར་ཚོགས་པ་དང་། ད་ག་ནང་བཞིན་གྱི་དེ་རྡ་རམ་ས་ལ་ཡོད་པའི་བོད་པའི་སྤྱི་ཚོགས། འོ་དེ་འདྲའི་གི་ཐོག་ནས་ན་རྒྱབ་སྐྱོར་ལ་བརྟེན་ནས་ང་ཚོ་དེ་འདྲའི་གི་ཚགས་ཚུད་པ་བྱུང་གི་རེད་ལབ་ཡིན། འོ་དེ་འདྲ་ཅིག་ངོས་འཛིན་ཞུ་གི་ཡོད་ལགས། སྤིན་སྐྱིད་ལགས་ནས་ཕྱི་ལོ་2018་ལོའི་ཟླ་བ་9་པའི་ནང་རྒྱ་ནག་ཏུ་སློབ་སྦྱོང་ཆེད་མ་ཕེབས་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་དང་། སྐབས་དེར་སྤིན་སྐྱིད་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅེས་པའི་ཕྱག་དེབ་ཞིག་ཀློག་གནང་ཡོད་པ་དང་། དཔེ་དེབ་འདིའི་བརྒྱུད་སྤིན་སྐྱིད་ལགས་ཀྱི་ཉིན་རེའི་འཚོ་བའི་ཁྲོད་བསམ་བློ་འཁྱེར་ཕྱོགས་ཀྱི་ཐད་ལ་བཟང་སྤྱོད་ཀྱི་འགྱུར་བ་ཆེན་པོ་བསྐྲུན་ཡོད་པ་འགྲེལ་བརྗོད་གནང་བྱུང་། I would like to thank His Holiness Guruji. དེ་སྔ་ཕྱི་ལོ་2018་ལོར་ང་རང་རྒྱ་ནག་ཏུ་སློབ་སྦྱོང་བྱེད་མ་འགྲོ་སྔོན་༸གོང་ས་མཆོག་གི་མཇལ་ཁ་ཞིག་ཐོབ་བྱུང་བས། དེ་ནི་ཤིན་ཏུ་ནས་སྐལ་པ་བཟང་པོ་ཞིག་བྱུང་སོང་བ་དང་། ཁོང་གི་ཐུགས་རྗེ་བཀའ་དྲིན་དང་ཁོང་གི་བཀའ་སློབ་ལམ་སྟོན་བརྒྱུད་ནས་ང་རང་རྒྱ་ནག་ཏུ་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་དཀའ་ངལ་མང་དག་ཞིག་གདོང་ལེན་བྱ་ཐུབ་པའི་ནུས་པ་དང་རེ་བ་ཆེན་པོ་ཞིག་ཀྱང་རྙེད་བྱུང་། ངའི་ངོས་ནས་༸གོང་ས་མཆོག་དང་རྒན་འཇམ་དབྱངས་ལགས། དེ་བཞིན་གཏོང་ལེན་སློབ་གྲྭའི་ནང་དུ་ཡོད་པའི་དགེ་རྒན་ལས་བྱེད་ཡོངས་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་འདོད་བྱུང་། རྩ་བའི་གཏོང་ལེན་སློབ་གྲྭའི་ནང་སློབ་གཞི་གཙོ་བོ་ནི་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་གཞིར་བཟུང་བའི་ཐོག་ནས་སློབ་ཁྲིད་བྱེད་ཀྱི་ཡོད་ཅིང་། དེའི་དམིགས་ཡུལ་གཙོ་བོ་ནི་མ་འོངས་སྤྱི་ཚོགས་ཁྲོད་ཕན་པ་སྒྲུབ་མཁན་གྱི་མི་བཟང་པོ་ཞིག་གསོ་སྐྱོང་བྱེད་ཆེད་དུ་ཡིན་ཞེས་རྒན་འཇམ་དབྱངས་ལགས་ཀྱིས་གསུངས་བྱུང་། ང་ཚོ་རང་གི་གཏོང་ལེན་རང་གི་ཨ་ནི་སློབ་གྲྭའི་ནང་ལོགས་ལ་འདི་བྱས་ཏེ་ནི་དུམ་བུ་གཅིག་ཡོད་རེད། དུམ་བུ་དེའི་ནང་ལོགས་ལ་སློབ་ཚན་12་ཡོད་རེད། ད་སློབ་ཚན་12་ནང་ལོགས་ནས་སློབ་ཚན་དྲུག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བ་ཡོད་པ་བཟོས་བཞག་རེད། ཨ་ནི་སློབ་ཚན་དྲུག་དེ་གའི་གི་ཕྲུ་གུ་གི་ཀུན་སྤྱོད་ཡར་རྒྱས་གཏོང་ཡ། ཕྲུ་གུ་ཀུན་སྤྱོད་ཡག་པོ་བཟོ་ཡ། ཕྲུ་གུ་བསམ་བློ་བཏང་ཡ་ཡག་པོ་བཟོ་ཡ། ཕྲུ་གུ་བཟང་སྤྱོད་དང་ལྡན་པ་བཟོ་ཡ། འོ་དེ་ང་ཚོའི་གི་དཔེ་མི་སྲིད་ཀྱི་ཤུགས་རྒྱག་དགོས་རེད། སྤིན་སྐྱིད་རེ་ཆ་བཞག་པ་ཡིན་ན། ཨ་ནི་ཅིག་དུམ་འདི་ཏོག་ཙམ་སྐྱོ་པོ་རེ་ཡོད་རེད། སྔོན་མ་ང་འདི་ག་རེ་ཟེར་གྱི། ས་ག་ཟླ་བ་དང་དཔྱིད་ཆོས་གསུང་ཆོས་སྐབས་སུ་ལ་རྡ་རམ་ས་ལ་2001་དང་2002་འདྲ་བོ་རེད། 2003་འདྲ་བོ་རེད། ད་2002་3་འདྲ་བོ་ཡིན་པས་ད་ཏག་ཏག་བཤད་ཡ་མི་འདུག་འོ་དེ་དུས་སྐབས་སུ་ལ་མོ་ཨ་མ་མཉམ་དུ་སློབ་གྲྭ་རྒྱག་སླེབས་འདུག་ལམ་ཁ་ཁྲིད་ལས་ངའི་ཤིང་རྟ་ཟིན་ཕྲུ་གུ་ཆུང་ཆུང་ཅིག་འདུག་དེ་བཞིན་ཤིང་རྟ་ཟིན་ང་ལ་སྐེ་ལག་སྤྲད་དེ་ལབ་འདུག་ཨ་ནི་པེ་ཤག་སྤྲད་དེ་ལབ། ཨ་ནི་ང་ཚོ་དེ་གསུང་ཆོས་འགྲོ་དུས་སྒང་ལ་ཡི་གེ་གི་ད་ཀུན་སྐྱོད་དེ་འདྲ་རྒྱག་དགོས་རེད་བ། འོ་དེ་འདྲ་གི་ཨ་ནི་མཚམས་མཚམས་མཉམ་དུ་སྤྲད་དེ་བྱས་ཕྲུ་གུ་དཔེ་ཤ་ཚ་པོ་རེ་ཞིག་འདུག་ཨ་མ་མཉམ་དུ་སློབ་གྲྭ་རྒྱག་གི་འདུག་འོ་དེ་འདྲ་བྱས་ནས་ད་ཁོ་རང་གི་སྐབས་དེ་དུས་སྐབས་སུ་ལ་ཁོ་རང་ཚོ་གི་ད་དབུལ་ཕོངས་གྲོང་སྡེ་ནང་བསྡད་དེ་གཉིས་ཀྱི་མི་དེ་གང་གི་ཕྲུ་གུ་མང་པོ་ཞེ་པོ་ཅིག་སློབ་གྲྭ་མཐོང་མྱོང་ཡོད་མ་རེད། སློབ་གྲྭའི་ནང་ལོགས་ལ་འགྲོ་ཐུབ་ཡོད་མ་རེད། ད་ག་ནང་བཞིན་གྱི་ཕྲུ་གུ་མང་པོ་ཅིག་སློབ་གྲྭ་འགྲོ་ཡག་གི་དེ་འདྲའི་གི་འདུན་པ་དང་། ད་ག་ནང་བཞིན་ཕ་མས་ཀྱི་ཕྲུ་གུ་དེ་སློབ་གྲྭར་བཏང་ནས་མ་འོངས་པ་ལ་སློབ་སྦྱོང་ཡག་པོ་སྤྲད་ཀྱི་ཡིན་ན་བསམ་བློའི་ནང་འཁོར་གྱི་ཡོད་མ་རེད་ལ་འཁོར་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་རིགས་འདྲ་བའི་གི་ཕྲུ་གུ་གཅིག་གིས་གཏོང་ལེན་ནང་ཚུར་སླེབས་ནས་སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་བྱས་པ་ཙམ་མ་ཡིན་པའི་ཐོག་དེ་ནི་ཨ་ནི་ཕྲུ་གུ་བཟང་སྤྱོད་དང་ལྡན་པའི་ཕྲུ་གུ་ཅིག་ཆགས། ད་ལྟའི་ཆར་གཏོང་ལེན་སློབ་གྲྭའི་ནང་འཛིན་གྲྭ་དང་པོ་ནས་10་པ་བར་ཡོད་པ་དང་། གཏོང་ལེན་ནས་མུ་མཐུད་རོགས་རམ་བྱེད་བཞིན་པའི་སློབ་མ་གྲངས་500་ལྷག་ཡོད་པ་རེད་འདུག་དེ་བཞིན་ཡོང་འགྱུར་འདས་པའི་ཟླ་བ་11་ཚེས་19་ཉིན་གཏོང་ལེན་སློབ་གྲྭ་དབུ་བརྙེས་ནས་མི་ལོ་20་འཁོར་བའི་དུས་སྟོན་སྲུང་བརྩི་ཞུ་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུས་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་། ཨ་མི་རི་ཀའི་ལྷོ་ཀ་ལི་ཧྥོར་ནི་ཡར་གནས་བཞུགས་མཆོག་ཚེ་རིང་ལགས་ཀྱིས་བླངས་པའི་གླུ་གཞས་བརྩེ་དུང་གི་རྨ་ཁ་ཞེས་པ་དེ་ཁོང་རང་ཉིད་ཀྱི་ཆུང་དུས་ཀྱི་འཚོ་བ་དང་འབྲེལ་བའི་གླུ་གཞས་བླངས་པ་ཞིག་གཟིགས་འབུལ་ཞུ་གི་ཡིན། གླུ་གཞས་འདི་ནི་ཁོང་གིས་འདི་ལོའི་ཕྱི་ཟླ་2་པའི་ཚེས་14་ཉིན་ཏེ། རྒྱལ་སྤྱིའི་མཛའ་གྲོགས་ཀྱི་ཉིན་མོར་འདོན་སྤེལ་གནང་བ་ཞིག་རེད་འདུག་ལྷན་རྒྱས་མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། འདས་ཟིན་ལོ་ཟླ་ སློབ་ཁྲིད་སློབ་མ་འགྲིམ་དུས་སུ། སེམས་པ་མཐུན་པའི་བུ་མོ་དང་། ཕན་ཚུན་བརྩེ་དུང་འཛུམ་མདངས་ཀྱིས། ངེད་གཉིས་དེབ་ཐེར་གཅིག་ཏུ་བསྡམས། མཉམ་ཟ་མཉམ་འཐུང་དགོད་སྒྲ་སྙན། ཁྱོད་དགའ་ང་སྡུག་སེམས་རྩ་འཁོལ། མ་འོངས་མི་ཚེའི་འཆར་གཞི་འདི། ཕྱི་མིག་ཙམ་ཡང་མི་ལྟ་བར། ཁྱོད་ཁྱོད་ང་ང་སོ་སོ་བསྡད། ངེད་གཉིས་རང་རང་འགྲོ་བའི་དུས། སྐྱོ་སྣང་སེམས་ཚོར་ཤིན་ཏུ་ཆེ། བྱིས་དུས་མཛེས་དགའི་འཚོ་བ་རྣམས། བསྐྱར་ལོག་མེད་པར་སེམས་པ་སྐྱོ། བརྩེ་དུང་བཟོས་པའི་རྨ་ཁ་དེ། ནམ་ཡང་སོས་མེད་ཁོག་ཏུ་གནས། སྙིང་སྡུག་སྙིང་གི་ཚིག་གླུ་ཁྱོད། ཚེ་འདི་མཉམ་སྐྱེལ་མ་བྱུང་ཡང་། ས་ཕྱོགས།